ད་ལྟ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཞུ་ཡ་ལས། གོང་ས་མཆོག་ད་རང་ཞོགས་ཀས་ཞབས་པད་ཀྱི་གཤག་བཅོས་དེ་བཏང་ནས་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གཤག་བཅོས་གནང་གྲུབ་པའི་གཞུག་གུ་ད་ལྟ་སྨན་ཁང་གི་གཟིམ་ཆུང་རང་ལ་ཡང་ཚུར་ཆིབས་གནང་གྲུབ་པ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་བརྟན་པོ་འདུག་སྐུ་ངལ་ག་གེ་འཕྲད་མ་སོང་། ཨ་ནི་ད་ལྟ་ཉེ་འཁོར་གྱི་འཇར་མན་དེ་མཆོད་ཆོག་ཆོག་བྱས་བྱས་བཞུགས་བཞུགས་ཡོད། གོང་ས་མཆོག་སང་ཉིན་སྨན་ཁང་ནས་མར་གུང་སེང་ཕེབས་ཡ་རེད། ཨ་ནི་དེ་སྨན་པ་ལྷན་རྒྱས་དང་ད་ག་ནང་བཞིན་སྨན་ཞབས་ཚང་མས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཚད་གཞི་མཐོ་བའི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་པ་མ་ཟད་ཞབས་ཕྱི་ཞུ་གི་འདུག་དེ་སྨན་ཁང་དེ་ནི་ཨ་ནི་ཨ་རི་ཡོངས་རྫོགས་ནང་ནས་ཞབས་པད་ཀྱི་སྨན་བཅོས་ཀྱི་ཨེམ་ཆི་དང་སྨན་ཁང་རྩེ་ཕུད་དེ་རེད་ཤག་དེ་ཡིན་དུས་ཀ་ནས་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན།